དེ་ནས་མི་མང་ཚང་མ་ལོག་གི་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་མི་མང་ཚང་མ་ལོག་གིས་ཀྱང་དེ་ནི་བསོད་ནམས་ཅིག་ཏུ་བགོ་སྐལ་དུ་གྱུར་བ་རེད། དེ་ཙམ་དུ་མ་ཟད་ད་རེས་ས་སྟེང་འཛམ་བུ་གླིང་འདི་ན་ཡོད་པའི་བྱ་དང་རི་དྭགས་སྲོག་ཆགས་དང་སེམས་ཅན་ཚང་མ་ལོག་གི་དེ་ནས་བསོད་ནམས་དང་སྐལ་བ་གཅིག་ཏུ་གྱུར་ཡོད་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འདི། དེ་ནི་རྒྱལ་བའི་གསུང་རབ་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་དེ་ནི་རྒྱས་འབྲིང་བསྡུས་གསུམ་ཡང་སྙིང་པོར་གྱུར་པ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དེ་ནི་ད་ནི་ཤེར་སྙིང་གི་ནང་ལ། སྙིང་པོ་དེ་དེ་ནི་ག་རེ་རེད་ཟེར་ན། དེ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཆེ་གི་རང་གཟུགས་དུ་བྱོན་པ་དེ་རེད། དེའི་ནང་ལོགས་ཚེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དཔང་པོར་བཞུགས་ནས། སྤྱན་རས་གཟིགས་དབང་ཕྱུག་དང་། དེ་ནས་ཤཱ་རིའི་བུ་གིས་གསུང་བསླབ་གནང་ནས་དོན་དག་སྙིང་པོ་དེ་དེ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་བྱུང་སྟེ་གསུངས་པ་རེད། དེའི་རང་གཟུགས་སུ་བྱོན་ནས་སྐྱེ་འགྲོ་རྣམས་ལ་ད་རེས་དེ་ནི་མ་འདྲིས་པའི་མཛའ་བཤེས་ཆེན་པོས་དེ་ནི་ཞལ་བཞེས་སྐྱོང་ཅིག་བཞུགས་ཏེ་ཡོད། དེ་ནི་ཁོང་གི་སྟོང་ཉིད་སྙིང་རྗེ་ཆེན་པོ་འདིའི་རང་རྩལ་ལས་འབར་བའི་ས་སྟེང་སྐྱེ་འགྲོ་འདིའི་ནང་ལ། རང་ཅག་བོད་ཁ་བ་རི་ཐོན་པའི་ས་སྟེང་མི་མང་ཡོངས་ལ་དེ་ནི་འགྲོ་བ་མི་གི་ཐོབ་ཐང་འདྲ་མཉམ་ཅིག་དགོས་ཡག་དེའི་ཐོག་ལ། དེ་ད་ལྟ་བར་དུ་དགུང་ལོ་80་ལ་ཕེབས་པའི་གི་དེ་ནས་སྐུ་ངལ་ཅིག་བསྐྱོན་ནས། བདེན་དོན་གྱི་འགྲོ་བ་མིའི་ཡོངས་གྲགས་ཀྱི་དེ་ནི་བདེན་དོན་དེ་འཛམ་གླིང་གི་ཐང་མར་བསྡད་ནས་བཀའ་དྲིན་བསྐྱངས་དང་བསྐྱངས་བཞིན་པ་འདི། འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་དེ་ནི་ཆེ་བསྟོད་དང་རྒྱབ་སྐྱོར་ཞུས་དང་ཞུ་བཞིན་པ་ཞིག་རེད། དེ་ལྟ་བུའི་གི་དེ་ནས་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཡོངས་གྲགས་ཀྱི་སྐྱོང་ཡག་དེ་ཡང་དེ་ནི་འཚེ་མེད་ཞི་བའི་ལམ་གྱི་ཐོག་ནས། དེ་ནས་སྐྱོང་པ་དེ་ལ་འཛམ་གླིང་ཡོངས་ཀྱི་དེ་ནས་དབུ་འཛིན་རྣམ་པ་དང་། ཐ་ན་སློབ་ཕྲུག་ཡན་ཆོད་ནས་དེ་ནས་བསྔགས་བརྗོད་དང་རྒྱབ་སྐྱོར་ཞུ་བཞིན་པ་ཞིག་ཆགས་བསྡད་ཡོད་རེད། 19་དང་བསྡུར་བ་ཡིན་ན་20་དང་21་གི་འགོ་སྟོད་བསྡུར་བ་ཡིན་ན་འཛམ་གླིང་ནང་གི་གནད་དོན་མང་པོ་ཅིག་ལ་ཨ་ནི་འགྱུར་བ་སོང་བསྡད་ཡོད་རེད། དེ་སྔོན་ཚན་རིག་པ་ཚང་མ་ལོག་གིས། ཕྱི་རོལ་ཡུལ་གྱི་དངོས་པོ་དེ་ལ་ཡང་མིག་མཐོང་ལག་ཟིན་ཞིག་མ་བྱུང་ན་མིག་ཟུར་ཙམ་ཡང་ལྟ་གི་ཡོད་མ་རེད་དེ། ད་ལྟ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་གིས་ཚན་རིག་པ་ཐམས་ཅད་དེ་ནས་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར་གྱི་ལམ་ལ་ཡང་འཇུག་བཞིན་པ་ཅིག་ལམ་སྟེང་དུ་དེ་ལམ་དེ་ཁྲིད་གནང་མཛད། དེ་ནང་བཞིན་གྱི་ནང་ཆོས་ཀྱི་ནང་ལ་ཡང་ཟུར་དུ་སེམས་ཁམས་རིག་པའི་ཁོག་གི་ཨ་ནི་རིག་པ་གཅིག་ཟུར་དུ་བཅད་ནས་དེ་དང་ཡང་ཚན་རིག་ཐམས་ཅད་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་འགྲོ་བ་མིའི་གི་སེམས་ཁམས་རིག་པའི་བདེ་ཐང་གི་ཐོག་ལ་ཡང་ལམ་བུ་གསར་པ་གཅིག་གི་བཀའ་དྲིན་སྐྱོང་དང་སྐྱོང་བཞིན་པའི། དེ་ནི་དེང་སང་ཡར་རྒྱས་ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ཕྱི་དངོས་པོའི་གི་འདོད་པ་དེ་དག་ཚད་ལས་བརྒལ་བ་ཞིག་ཡོད་རེད་དེ། ཡིན་ན་ཡང་ནང་གི་སེམས་ལ་ཡང་ཁོང་ཆུང་ཞུགས་ནས་སེམས་ཆུང་ཞུགས་པ་དེ་ཧ་ལམ་འཛམ་བུ་གླིང་གི་ནང་ལ་20%་ཡས་མས་ཅིག་ཆགས་བསྡད་འདུག་འོ་དེ་ལ་ཡང་སྐྱོང་ཡག་གི་ཆེད་དུ་གོང་ས་མཆོག་གིས་ལམ་དེ་བཏོན་ནས་ད་ལྟ་འཛམ་གླིང་གི་ཚོང་པ་ཆེན་པོ་དེ་ཚོ་ཡིན་ན་ཡང་འདྲ། དམའ་ས་ཨ་ནི་སློབ་ཕྲུག་ཅིག་གི་སྡེ་ཚན་ནང་ལ་ཡིན་ན་ཡང་ཁོ་ཚོ་ཚང་མ་ལོག་གི་དེ་ནས། འདིའི་གི་སེམས་དོན་གྱི་དེ་ནས་སེམས་ཀྱི་བདེ་ཐང་གི་ཉམས་ལེན་བྱེད་ཡག་གི་ཐོག་ལ་ཚ་ཚ་འུར་འུར་གྱི་ཨ་ནི་ལས་འགུལ་ཅིག་སྤེལ་དང་སྤེལ་བཞིན་པ་དེ་གོང་ས་བཀའ་དྲིན་ཆེན་པོའི་ཉག་གཅིག་ཡིན། དེ་འདྲས་སོང་ཙང་གོང་ས་སྐྱབས་མགོན་ཆེན་པོ་ནི་ང་ཚོ་མིང་དོན་མཚུངས་པའི་ཁ་ཡོད་ལག་ཡོད་ཀྱི་འཛམ་གླིང་ཞི་བདེའི་དེད་དཔོན་ཅིག་ཏུ་གྱུར་ཏེ་ཡོད་པ་ཚང་མས་ཁས་ལེན་ཏེ་ཡོད། ད་ད་རིང་དེ་ཡང་གོང་ས་སྐྱབས་མགོན་ཆེན་པོའི་གི་དེ་ནས་ང་ཚོ་ཁ་བ་རི་པ་ལ་བཀའ་དྲིན་སྐྱོང་བ་དེ་ང་ཚོ་ཅིག་བཤད་དགོས་ན་ད་བཤད་ཚར་ཡག་མེད་པ་ཅིག་རེད། དཔེར་ན་ང་ཚོའི་རྒྱ་མཚོ་འདི་གི་མཐའ་འདི་སྙུག་ཐུབ་ཀྱི་རེད་པས་ཟེར་ན། མཐའ་བཅད་ཐུབ་ཀྱི་རེད་པས་ཟེར་ན། དེང་དུས་ཀྱི་འཕྲུལ་འཁོར་གྱི་ཐོག་ནས་ང་ཚོ་མཐའ་བཅད་ཐུབ་ཀྱི་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་དེ་ང་ཚོས་ནམ་ཡང་འདི་གི་ག་ཚོད་ཅིག་གི་སུ་ཡོད་པ་འདི་ང་ཚོ་མཐའ་བཅད་ཐུབ་ཡག་ཡོད་མ་རེད། ཁོང་གིས་འཛམ་གླིང་བོད་གཞིས་བྱེས་གཙོ་བོར་གྱུར་པའི་འཛམ་གླིང་མི་མང་ཚང་མ་ལོག་གི་བཀའ་དྲིན་སྐྱོང་སྟངས་འདི་མ་འདྲིས་པའི་མཛའ་བཤེས་ཆེན་པོས་ཀྱི་དེ་ནི་རྗེས་སུ་འཛིན་པ་བུ་གཅིག་ཏུ་བཀའ་དྲིན་སྐྱོང་པ་འདི་དེ་ང་ཚོ་བརྗོད་དགོས་བྱུང་ན་བརྗོད་ཐུབ་ཀྱི་མ་རེད། དཔེར་ན་རྒྱ་མཚོ་ཆེན་པོ་གཏིང་མཐའ་ནང་བཞིན་གྱི་རེད། རྒྱ་མཚོ་ཆེན་པོ་དེ་གཏིང་དེ་ང་ཚོ་རྙོག་ཐུབ་ཀྱི་རེད་དེ། དེ་ང་ཚོ་ཐ་མལ་གྱི་མིག་གིས་བགྲང་ཐུབ་ཡག་ཅིག་གཏིང་དུ་དཔོག་ཐུབ་ཡག་ཅིག་དཔེ་ཅིག་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ངས་ད་རེས་སྐད་ཆ་ཞུ་ཡ་དེ་མཚམས་བཞག་ནས། ངས་མཐའ་དོན་དེ་ད་རེས་བོད་མི་མང་གཞིས་བྱེས་གཞིས་ལུས་ཡོད་པའི་མི་མང་དང་། ད་རེས་དེ་ཡ་ད་དངོས་སུ་ཚོགས་བཅར་མ་བྱུང་བའི་གི་ཨ་ནི་ད་མི་ཁྲི་ཕྲག་དང་འབུམ་ཕྲག་མང་པོ་ད་རེས་གྱ་སྟོན་གྱི་དགའ་སྤྲོ་ནང་མཉམ་ཞུགས་བྱས་བསྡད་ཡོད་རེད། འདི་གའི་ཚང་མ་ལོག་གི་ནས་ཚབ་ཞུས་རྗེས་ཨ་ནི་གསོལ་འདེབས་ཚིག་གསུམ་ཅིག་ཞུ་ཆོག་པ་ཅིག་གནང་བ་གནང་རོགས་གནང་ཞུ་ཡ་ཡིན། སྤྱིར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་དགུང་ལོ་80་ལ་ཕེབས་ནས་ཁོང་གི་མཛད་འཕྲིན་འདི་འཛམ་གླིང་ས་སྟེང་གང་སར་མ་ཁྱབ་པ་མེད་པ་ཅིག་རེད། དཔེར་ན་ནམ་མཁའི་མཐོངས་ཀྱི་རྟ་བདུན་གྱི་དབང་པོ་ལྟ་བུ་གཟི་འོད་དེ་གང་སར་ཁྱབ་བསྡད་པ་རིས་སུ་ཁྱབ་བསྡད་པ་ཞིག་རེད། ཡིན་ན་ཡང་ཨ་ནི་ད་ལྟ་དགུང་ལོ་80་ཕེབས་བསྡད་ཡོད་རེད། འདི་འདྲ་སོང་ཙང་ང་ཚོས་གསོལ་བ་བཏབ་ཡ་དང་པོ་དེ་ལ་དེ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་ནས་སྐུ་ཚེ་བསྐལ་བརྒྱ་དང་བསྐལ་བརྒྱར་ཞབས་པད་བརྟན་པ་གནང་རོགས་གནང་གསོལ་བ་འདེབས་ཡ་དེ་གཅིག་ཡིན། གཉིས་པ་དེང་བར་དུ་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་ནི་མ་འདྲེས་པའི་མཛའ་བཤེས་ཆེན་པོས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ནས་ཉོན་མོངས་པའི་གི་ཚ་གདུང་ཐམས་ཅད་བཅིལ་ཞིང་བཞུགས་བཞིན་པ་ཡུལ་བཅིལ་ནས་བཞུགས་མཛད་པ་རེད་དེ། ཡིན་ན་ཡང་ད་དུང་ཟབ་རྒྱས་ཀྱི་ཆོས་ཀྱི་བདུད་རྩི་ཨ་ནི་ཡང་ནས་ཡང་དུ་བསྐོར་རོགས་གནང་གསོལ་བ་བཏབ་ཡ་དེ་ཡིན། དོན་ཚན་གསུམ་པ་དེ་ཁྱེད་དགུང་ལོ་ཆུང་དུས་ནས་དགུང་ལོ་16་ནས་ད་ལོ་80་ཕེབས་ཐོག་བོད་མི་མང་སྤྱི་དང་འཛམ་གླིང་མི་མང་ཐོག་ལ་སྐུ་ལས་མང་པོ་ཅིག་བསྐྱོན་འདུག་བསྐྱོན་སོང་། སྐུ་ངལ་ཆེན་པོ་ཅིག་འདེབས་འདུག་ད་ལྟ་དགུང་ལོ་80་སླེབས་དུས་ཁྱེད་ཏོག་ཙམ་སྐུ་ངལ་གནང་རོགས་གནང་། དེ་ནས་ཐུགས་ལྷོད་ལྷོད་ཅིག་ཞུ་རོགས་གནང་ཞུ་ཡ་དེ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ།